ཐོག་ནས་འགྲོ་དེ་ངས་རྒྱལ་གཅེས་དཔའ་བོ་མང་པོ་ཅིག་ཡོད་འདུག་པ་རེད་བ། བྱེད་སྟངས་དེ་དེ་གི་ཅིག་སྐད་འདྲ་པོ་ཤོད་ཟེར་ན་མི་འདུག་སྐད་དེ་ཤོད་ཀྱི་ཡོད་ཀྱི་མ་རེད་དེ། བྱེད་སྟངས་ལྟ་སྟངས་ཅིག་དང་མི་ཁ་ཤས་ཀྱིས་སྐད་ཆ་བཤད་སྟངས་ཅིག་དང་། འོ་དེ་ནས་ད་ནང་ཚོགས་པའི་ཁོར་ཡུག་ངན་གྱི་ཁྲོད་འདྲ་པོ་བྱས་བྱས་དེ་འདྲ་ཅིག་གནོན་ཤུགས་འདྲ་པོ་ཟེར་ན་མི་འདུག་དེ་ནས་ནང་ནང་དུ་ནས་ཡ་དེ་སྐད་ཆ་ཐོག་མའི་མི་མང་དེ་བྱུང་བ་དེ་སོ་སོ་ལ་ཡ་ཅིག་ཕོག་ཐུག་འདྲ་པོ་ཟེར་དང་དེ་ནས་ཅིག་སོ་སོ་ཅིག་ཡིད་ཆེས་མི་འདུག་ཟེར་ཡ་འདྲ་པོ་འདུག་དེ་ན་མང་པོ་ཅིག་བཤད་བསྡད་པ་ཡིན་ན་ང་ཚོ་ཚོགས་པ་དེ་དཔེ་ཁག་པོ་ཆགས་ཀྱི་རེད་དྲན་གྱི་འདུག་དེ་འདྲ་དེ་འདྲ་པོ་རིགས་མང་པོ་ཐོན་གྱི་ཡོད་རེད། ད་ཅིག་དམག་དེ་མ་སོང་ན་ད་ཏང་ཙི་ཁོ་རང་གསུངས་པ་ནང་བཞིན་རེད། དམག་དེ་མ་སོང་ན་ད་ཆུ་ཐུག་ཡོད་ན་བྲག་ཐུག་གི་ཡོད་ན། འོ་དེ་ནས་འབུམ་ཐུག་གི་ཡོད་ན་ད་ཅིག་ང་ཚོ་ལ་བདེན་པ་ཡོད་པ་ཡིན་ཙང་རྣམ་པ་ཐམས་ཅད་ཀྱིས་དེ་ལུགས་ལྟར་དུ་མདུན་སྐྱོད་བྱས་བྱས་དེ་ནས་ཞུགས་བྱས་དེ་ནས་ཅིག་མུ་མཐུད་ནས་ཉམས་པ་སླར་གསོ་དེ་གལ་ཆེན་པོ་འདྲ་ཅིག་མཐོང་གི་ཡོད། ད་དུས་སང་དུས་ཚོད་ལ་ཡ་རྡ་རམ་ས་ལ་ཡ་བཙན་བྱོལ་བོད་མིའི་སྒྲིག་འཛུགས་ཟེར་ཡ་དེ། ད་དར་ནག་ཚོགས་པ་ཟེར་ན་མི་འདུག་དབང་ཆ་བྱས་ཚར་བ་འདྲ་པོ་ཅིག་རེད། ད་སྤེན་པ་ཚེ་རིང་ཡོང་ནས་བཟུང་སྟེ་དེ་ནས་ཅིག་ཁྲིམས་རྩོད་སོང་སྟེ་ཡར་འཛུལ་ནས་བཟུང་སྟེ། ད་ཅིག་ཁྲིམས་དེ་སྒྲིག་གཞི་གང་ཡང་བརྒྱུད་མ་དགོས་པ་ད་གང་ཟག་གི་དབང་ཚད་ཟེར་ན་མི་འདུག་ཁོ་རྒྱ་མིའི་གུང་ཁྲན་གྱི་ནང་བཞིན་བྱས་བྱས་ད་ལྟ་འགྲོ་བསྡད་ཡ་དེ་ད་གསལ་པོ་ཆགས་པ་རེད། ད་དེའི་ནང་ལ་ཡ་ཁོ་ཚོ་གི་ཇུས་ངན་དེ་ག་རེ་བཏིང་ཡོད་རེད་ཟེར་བ་ཡིན་ན་གོང་ས་སྐྱབས་མགོན་ཆེན་པོ་མཆོག་དར་ནག་ཚོགས་པ་ནས་མར་བྲོས་ཡ་གི། ད་ཁོ་ཚོའི་དམིགས་ཡུལ་ངོ་མ་འདྲ་པོ་དེ་དེ་རེད། ད་གོང་ས་སྐྱབས་མགོན་ཆེན་པོ་མཆོག་ལ་ཉེ་ཆར་ཡ་སྤེན་པ་ཚེ་རིང་གནའ་རིང་ནས་ཡ་པར་འདྲ་པོ་རྒྱབ། ད་ད་བར་བསོད་ནམས་ནོར་བུ་གི་སྐྱེ་དམན་ཡིན་རེད་ཟེར་འདྲ་པོ། བསོད་ནམས་ནོར་བུ་ཁོ་རང་། འོ་ད་ད་ལྟ་ཅིག་གོང་ས་སྐྱབས་མགོན་ཆེན་པོ་མཆོག་ལ་ཡ་མཇལ་ཁ་འདྲ་པོ་བཏང་བྱས་མཇལ་ཁ་བཏང་ན་ད་མ་འགྲིག་པ་ཅིག་དེ་མེད་རེད་དེ། ད་སྤྱི་ཚོགས་དྲ་ལམ་ཁ་ནས་ཡ་ད་ཅིག་ཉམས་པ་སླར་གསོ་གཙོ་བོ་བྱས་པའི་རྒྱ་ཆེ་མང་ཚོགས་བརྒྱ་ཆ་90་ཙམ་ཅིག་ཟེར་ན་མི་འདུག་80་ཟེར་ན་མི་འདུག་དེ་ཚོ་ལ་ཡ། སྨྲ་རྒྱུ་ཡོད་པ་ནང་བཞིན་ཚབ་ཐུབ་པ་ནང་བཞིན་བྱས་བྱས་ད་དགོས་ན་གཡག་ཟེར་འདྲ་པོ་ཅིག་གང་ལྟར་ན་ཡང་གོང་ས་སྐྱབས་མགོན་ཆེན་པོ་མཆོག་མཚན་བེད་སྤྱོད་བཏང་ཡ་དང་གོང་ས་སྐྱབས་མགོན་ཆེན་པོ་མཆོག་ལ་སྐུར་པ་རྒྱག་ཡ་ལ་སོགས་པ། འོ་དེ་སྤྱི་ཚོགས་དྲ་ལམ་ནང་མར་བཏང་བྱས་དེ་ནི་རྒྱ་ཆེ་མང་ཚོགས་ལ་ཡ་སེམས་ཁམས་ལ་ཡ། མ་བདེ་ཡ་བཟོ་ཡ་དང་གོང་ས་སྐྱབས་མགོན་ཆེན་པོ་ཁོ་ཚོ་དམིགས་ཡུལ་ངོ་མ་འདྲ་ག་རེ་རེད་ཟེར་བ་ཡིན་ན། དེ་འདྲ་པར་རྒྱག་བྱས་ཁོ་ཚོ་ཚོ་འདོད་པ་ཡོད་མ་གོང་ས་སྐྱབས་མགོན་ཆེན་པོ་མཆོག་ལ་ཡ་མཚན་བེད་སྤྱོད་བཏང་ཡ་དང་པར་དེ་ཚོ་རྒྱབ་བྱས་སྤྱི་ཚོགས་ནང་ཡ་ཁོ་རང་ཚོ་དགའ་པོ་ཆགས་ཡ་ཆེད་དུ་དམིགས་ཡུལ་ངོ་མ་དེ་དེ་རེད་བ། ད་དར་ནག་ཚོགས་པ་འདི་ནང་ནས་མར་ད་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་མཚན་ཡ་ཅིག་མར་བྲོས་ཡོང་འདུག་བ། དེ་ནས་མར་བྲོས་ཡོང་དུས་དེ་ང་ཚོ་གི་བསམ་བློ་ག་རེ་བཏང་དགོས་ཁོ་ཚོ་དམིགས་ཡུལ་དེ་གོང་ས་སྐྱབས་མགོན་ཆེན་པོ་མཆོག་ལ་ཡ་མཚན་སྨད་ཞུ་ཐུབ་ཀྱི་ཐབས་ཤེས་བཏང་ཡ་དེ་རེད། ང་ཚོ་གོང་ས་སྐྱབས་མགོན་ཆེན་པོ་མཆོག་ལ་ཡ་མཚན་སྨད་དུས་དང་རྣམ་པ་ཀུན་ཏུ་ཞུ་ཐུབ་ཀྱི་མ་རེད་ལ་ཐུབ་ག་ཟེར་དགོས་རེད་ཅིག་ཞུ་གི་ཡོད་ག་ཟེར་དགོས་རེད། དེ་དམིགས་ཡུལ་འདྲ་པོ་དེ་རྒྱ་གཞུང་ཆགས་ཀྱི་ཁོ་རང་ཚོ་གི་དམིགས་ཡུལ་དེ་ག་རེ་རེད། ཁོ་རང་ཚོ་གི་ད་ཐབས་ཤེས་འདྲ་པོ་བྱས་རེད་མ་གཏོགས་དད་པ་རྩེ་གཅིག་དེ་མི་མེད་པ་དེ་གསལ་པོ་གསལ་རྐྱང་རེད་ད། 2016ནས་བཟུང་སྟེ་དུས་ད་ལྟ་བར་དུ་ཁོ་ཚོ་དར་ནག་ཚོགས་པའི་སྐད་ཆ་ག་རེ་བཤད་ཀྱི་ཡོད་པའི་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་དཔལ་ལྡན་སྲིད་སྐྱོང་མཁས་དབང་བློ་བཟང་སེང་གེ་མཆོག་ལ་བསྟོད་བསྔགས་ག་ཚོད་བཏང་པ་ཡིན་ན་དེ་ལ་ཡ་མི་དགའ་ཕྲག་དོག་ཨ་རིའི་དོན་གཅོད་ནས་ཕུད་བྱས་དེ་ནས་ཅིག་ས་གོ་ཏག་ཏག་དེ་ཚོ་གིས་དེ་ནས་སྤེན་པ་ཚེ་རིང་ལ་ཡ་ཐོབ་ཡ་གི་ཐབས་ཤེས་ཡོངས་སུ་རྫོགས་པ་དེ་བཏང་བྱས་གོང་ས་སྐྱབས་མགོན་ཆེན་པོ་མཆོག་ལ་ཡ་ཀྱག་ཀྱག་འདྲ་པོ་བྱས་པ་རེད་བ། འོ་དེ་འདྲ་རེད། གང་ལྟར་ན་ངས་ཞུ་དུས་ཡ་ངོ་མ་འདྲ་པོ་དེ་ག་རེ་ཆགས་སོང་ཟེར་བ་ཡིན་ན། གཏམ་མཚན་ལགས་དང་དེ་ནས་གནད་ཡོད་མི་སྣ་དེ་ནས་བོད་རྒྱལ་ལོ་གི་ཚོགས་གཙོ་བསྟན་འཛིན་ནུབ་མཚོ་ལགས་དང་ཨ་ནུ་བསོད་ནམས་ཐར་དང་ད་གནས་ཚུལ་མང་པོ་ཅིག་ཡོད་རེད་བ། རྣམ་པ་ཐམས་ཅད་མདུན་ནས་ཐོན་དེ་ཡིན་ད་དངོས་གནས་དྲང་གནས་ཡིན་མི་སྣ་མང་པོ་ཅིག་དེ་ཚོ་དེ་དེ་གི་གོམ་པ་མདུན་སྤོ་བྱས་བྱས་སེམས་ཤུགས་ཆེ་ནས་མ་ཆག་རོགས་གནང་། ང་ཚོ་ནི་ཉམས་པ་སླར་གསོ་དེ་གལ་ཆེ་པོ་ཅིག་མཐོང་གི་ཡོད། མ་འོངས་པ་ན་ཡང་ད་ཁ་ཅིག་བོད་གཞུང་ག་འདྲ་ཆགས་མ་ཆགས་ཟེར་ཡ་དེ་ཡི་དེ་ཅིག་ག་ཟེར་གི་ལྟ་བ་ལོག་པ་ག་འདྲ་ཅིག་ཆགས་ཀྱི་ཡོད་ན་ལོག་པ་ག་འདྲ་ཅིག་སྤེལ་གྱི་ཡོད་ན་དེའི་ལས་འགུལ་སྤེལ་ཐུབ་མཁན་དེ་ད་ཉམས་པ་སླར་གསོ་མ་གཏོགས་ཚོགས་པ་གཞན་ཁ་ཅིག་ཡོད་ས་མ་རེད་དྲན་གྱི་འདུག་དེ་ནས་ཨ་མདོ་ཚོ་གི་ཁ་ཤས་ཅིག་གིས་སྤེལ་པ་ཡིན་ན་ནི་དེ་ནས་ཀླུ་མཁར་བྱམས་ཀྱིས་རེད་ཟེར་ཡ་འདྲ་པོ་ཅིག་ནག་པོ་བཟོ་ཡ་ཐབས་ཤེས་བཏང་ཡ་དང་། དེ་ནས་ཅིག་ག་ཟེར་དགོས་རེད། ཅིག་ཁམས་པ་གིས་བཏང་པ་ཡིན་ན་ཁམས་པ་ཚོ་གིས་ད་ཅིག་གནའ་སྔ་མ་ཡི་ཅིག་ནད་རིགས་ཡིག་ཆ་དེ་ཚོ་སྔ་མ་ཡི་གནས་ཚུལ་ཞིབ་འཇུག་དེ་ཚོ་ཡར་བླངས་བྱས་ཅིག་ཆོལ་ཁ་དང་ཆོས་ལུགས་ཀྱི་འཐེན་འཁྱེར་ཆེན་པོ་ཅིག་བྱས་ཡ་དང་། དེ་འདྲ་ཅིག་དར་ནག་ཚོགས་པ་ཡི་ཆ་གི་བང་རིམ་མང་པོ་ཅིག་ཡིན་བསྡད་པ་ཡིན་ཙང་རྣམ་པ་ཐམས་ཅད་ཀྱིས་ཉམས་པ་སླར་གསོ་ཟེར་མཁན་དེ་གལ་ཆེ་པོ་ཅིག་ཡིན་པ། དེའི་ནང་མདོ་དབུས་ཁམས་གསུམ་གྱི་མི་ཡོད་པ། དེའི་ནང་གི་མདུན་དུ་ཁྲིད་དེ་ངས་དེ་ཚོ་དེང་དུས་ཀྱི་མི་དཀྱུས་མ་ཡིན་པ། ཤེས་ཡོན་ཆ་ཚང་ཡོད་དེ་ངས་ཡིན་པ། རྒྱ་གཞུང་དང་གཞན་པ་གང་ཡང་མེད་ག་ཟེར་དགོས་ཅིག་དཔོན་ངན་དང་ད་ཅིག་དཔོན་པོ་ལ་སོགས་པ་ཐམས་ཅད་ཀྱིས་ཅིག་འཇིགས་སྐུལ་མ་ཡིན་པ། རྒྱ་ཆེན་མང་ཚོགས་ཀྱིས་ག་ཟེར་དགོས་ཅིག་རེ་བ་རང་ཡིན་པ་ལ་བསམ་བློ་བཏང་བྱས་རྣམ་པ་ཐམས་ཅད་ཀྱིས་ཉམས་པ་སླར་གསོ་དེ་ཧ་ཅང་གི་གལ་ཆེ་པོ་ཆགས་ཀྱི་འདུག་མ་འོངས་པ་བོད་གཞུང་ཟེར་མཁན་ཟེར་ན་མི་འདུག་སྒྲིག་འཛུགས་ག་འདྲ་ཆགས་ཀྱི་ཡོད་མེད་དེ་གསལ་པོ་ཤེས་ཀྱི་མི་འདུག་བ།